ཞོ་འདི་ག་རེ་ཡིན་ཟེར། ག་རེ་ཟེར། ཡུལ་ཡུལ་ཅན་གཉིས་སུ་ཤར་བ་ལྟར་ཟེར། དེ་ཉིད་གཉིས་སུ་རྫས་ཐ་དད་དུ་འཛིན་པ་སྣང་བ་ལྟར་ཡོད་པར་འཛིན་པ་ནི། འཛིན་པ་ཡང་ཆོས་ཀྱི། ལེགས་བཤད་སྙིང་པོའི་མདོ་ལ་སོགས་པ། སེམས་ཙམ། སེམས་ཙམ་པའི་སྐབས་ལ། སེམས་ཙམ་པའི་སྐབས། སྒྲོ་འདོགས་ཀྱི་ཁྱབ་བྱེད་དགག་པ་ནི་དགག་བྱ་སྒྲོ་འདོགས་ངོས་བཟུང་བ་དེ་རེད། ད་འདི་སྐབས་སུ་དགག་བྱ་སྒྲོ་འདོགས་ངོས་བཟུང་བ། ས་བཅད་བྱས་ན་ར་དགག་བྱ་སྒྲོ་འདོགས་ངོས་བཟུང་བ། རེད། དགག་བྱ་སྒྲོ་འདོགས་ངོས་བཟུང་བ། ད་འདི་ནང་གསེས་ས་བཅད་གཅིག་ག་རེ། དགག་བྱ་སྒྲོ་འདོགས་ངོས་བཟུང་བ་དེ་དེ་ཇི་ལྟར་འགོག་པའི་ཚུལ་ཟེར་གཉིས་ཡོད་པ། དེ་ཇི་ལྟར་འགོག་པའི་ཚུལ་བྱས། དེ་འཕྲོས་པའི་ཐད་ཀར་ས་བཅད་དེ་ག་རེ་བྱས། ད་དེ་ནི་སྒྲོ་འདོགས་ཀྱི་མཐའ་བྱེ་བྲག་ཏུ་དགག་པ། སྒྲོ་འདོགས་ཀྱི་མཐའ་བྱེ་བྲག་ཏུ་དགག་པ་བྱས། ད་སྒྲོ་འདོགས་ཀྱི་མཐའ་བྱེ་བྲག་ཏུ་དགག་པ་དེ་ལ་ནང་གསེས་ས་བཅད་ག་ཚོད་བྱ། ཐ་སྙད་སྤོང་ཚུལ་སྤྱི་བསྟན་པ། ཐ་སྙད་སྤོང་ཚུལ་སྤྱི་བསྟན་པ་དང་སྒྲོ་འདོགས་ཀྱི་མཐའ་བྱེ་བྲག་ཏུ་དགག་པ་རེད་བ། ཐ་སྙད་སྤོང་ཚུལ་སྤྱི། སྤྱི་བསྟན་པ་དང་། ཐ་སྙད་སྤོང་ཚུལ་སྤྱི་བསྟན་པ་དང་དེ། སྒྲོ་འདོགས་ཀྱི་མཐའ་བྱེ་བྲག་ཏུ་དགག་པ། དེ་ནི་སྒྲོ་འདོགས་ཀྱི་མཐའ་བྱེ་བྲག། སྒྲོ་འདོགས་བྱེ་བྲག་དགག་པ་ཁོ་རང་དེ་ད་ལྟ་དེ་ཉིད་འཕྲོས་པའི་ས་བཅད། ཁོ་རང་གི་ནང་གསེས་ནང་དུ་ཡོད་པའི་ག་རེ་ཡོད་ཟེར་དགོས། གཉིས་ཡོད་རེད་བ། འོ་དེ་གཉིས། དེ་ལ་བརྟེན་ནས་དེ་ཁོ་ན་ཉིད་གཏན་ལ་འབེབས་པའི་ཚུལ་རེད། དེ་འདྲ་མ་རེད། ཐ་སྙད་སྤོང་ཚུལ་སྤྱི་བསྟན་པ་སྒྲོ་འདོགས་ཀྱི་མཐའ་བྱེ་བྲག་ཏུ་དགག་པ་དེ། དེའི་གྲངས་ངེས་རོ། དེའི། ད་དེའི་གྲངས་ངེས་དེ་ས་ལ་གྲངས་ངེས་ཀྱི་ཚུལ་ཞིག་ད་རེད་ད་རེད། རེད་རེད་ཨང་། ད་ད་སེ་ཁ་ཚུར་བཏང་ཤོག་སྐར་མ་གཅིག་ཀྱང་མི་འདུག་ད་དེ་ག་ཟེར་ཡ་ག་རེ་ལབ་ན་སྒྲོ་འདོགས་ཞིག་གི་དོ། ད་མ་ཡིན་པར་ཐལ་ཟེར་རོ། སྒྲོ་འདོགས་ཀྱི་དོན་དང་། བྱང་ས་རེད་བ། བྱང་ས་དངོས་བསྟན་གྱི་སྤྱི་སྒྲོ་འདོགས་ཀྱི་དོན་དང་། བྱང་ས་དངོས་བསྟན་གྱི་སྒྲོ་འདོགས་ཀྱི་དོན། སྤྱི་སྐུར་འདེབས་ཀྱི་དོན་དང་བྱང་ས་དངོས་བསྟན་གྱི་སྐུར་འདེབས་ཀྱི་དོན་སོ་སོ་ནས་ཤོག་ཡོད་ཡོད་ད། སྒྲོ་འདོགས་ཀྱི་དོན། སྒྲོ་འདོགས་ཀྱི་སྤྱི་འཛིན་པ་གོ། གོ་གོ་ཨ་ནི་ཁོ་ཅི་ཁོ་ཅི་དུ་དྲངས་ནས་ཅིག་བཞག་ཡོད་ད། སྒྲོ་འདོགས་ཟེར་ཡ་དེ། རང་གི་དམིགས་ཡུལ་དུ་གྱུར་པའི་ཆོས་དེ་ལས་ལྷག་པར་ལྟ་བའི་ཨ་ནི་ཕྱིན་ཅི་ལོག་གི་རྟོག་པ་ཅིག་ལ་སྒྲོ་འདོགས། རང་གི་དམིགས་ཡུལ་དུ་གྱུར་པའི་དེ་ལས་ཆད་པར་ལྟ་བའི་ཕྱིན་ཅི་ལོག་གི་རྟོག་པ་ཅིག་ལ་སྐུར་འདེབས། སྤྱིར་བཏང་གི་སྒྲོ་འདོགས་སྐུར་འདེབས་ཀྱི་དོན་དེ་ཡིན། རང་གི་དམིགས་ཡུལ་དེ་ལ་ཨ་ནི་ལྷག་པར་སྒྲོ་བཏགས་པ་དེ་ལ་སྒྲོ་འདོགས། རང་གི་དམིགས་ཡུལ་དེ་ལ་ཨ་ནི་ལྷག་པར་ཆད་པར་ལྟ་བ་དེ་ལ་སྐུར་འདེབས། སྐུར་འདེབས་ཟེར་ཡ་སྤྱི་སྐུར་འདེབས་ཀྱི་དོན་རེད་བ། ད་མ་ཡིན་པ་བྱང་ས་དངོས་བསྟན་གྱི་སྒྲོ་འདོགས་ཀྱི་དོན་ག་རེ་བྱ། བྱང་ས་དངོས་བསྟན་དེ་དེ་ནི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་གྲུབ་པར་ལྟ་བ་དང་། རང་གི་མཚན་ཉིད་ཀྱིས་གྲུབ་པ་ལ་མ་གྲུབ་པར་ལྟ་བ་དེ་རེད་བ། ད་རྡོག་རྡོག་དེ་རེད། བྱང་ས་དངོས་བསྟན་གྱི་སྒྲོ་འདོགས་ཀྱི་དོན་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་གྲུབ་པར་ལྟ་བ་དེ་སྒྲོ་འདོགས་ཀྱི་དོན་དང་། རང་གི་མཚན་ཉིད་ཀྱིས་གྲུབ་པ་ལ་མ་གྲུབ་པར་ལྟ་བ་དེ་སྐུར་འདེབས་ཀྱི་དོན། སྐུར་འདེབས་ཀྱི་དོན་བྱ། མ་རེད་མ་རེད། དེ་ཚོ་མ་རེད་ད། དེ་རེད་དེ་རེད་དེ་རེད། བྱང་སེམས་དངོས་བསྟན་སྒྲོ་འདོགས་ཕྱོགས་ལ་ནི་རོ། དེ་རེད་དེ་རེད་དེ་རེད། འོ་དེ་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་ལྟ་བུ་དེ་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་ལ་བཞག་དེ་ད་ལྟ་འདི་རེད་ད་ར། ང་ཚོ་འདི་རེད་ད་ར། ད་ལྟ་བྱང་ད་ར་སྤྱི་སྒྲོ་འདོགས་ཀྱི་དོན་དང་སྐུར་འདེབས་ཀྱི་དོན་འགན་ཚུལ་བཞག་ཚར་རོ། ད་བྱང་ས་དངོས་བསྟན་གྱི་སྒྲོ་འདོགས་ཀྱི་དོན་དང་། བཞག་ཚར་ཡིན་ཞིང་རང་གི་མཚན་ཉིད་ཀྱི་ཁྱད་པར་ཡིན་ངེས་ཅིག་ནི་མ་ཡིན་པ་ལྟ་སོང་ན་ལྟ་ངན་གྱི་རྟོག་པ་ཕྱིན་ཅི་ལོག་ཏུ་ནི་བྱང་ས་དངོས་བསྟན་གྱི་སྐུར་འདེབས། རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན་དེ་ནི་ཅིག་ལ་མ་གྲུབ་པ་ལྟ་ན་སྐུར་འདེབས་འོ་དེ་གྲུབ། མ་གྲུབ་པ་ལ་གྲུབ་པ་ལྟ་བ་དེ་ལ་བྱང་ས་དངོས་བསྟན་གྱི་སྒྲོ་འདོགས་དང་། རང་གི་མཚན་ཉིད་ཀྱིས་གྲུབ་པ་ལ་མ་གྲུབ་པ་ལྟ་བ་དེ་བྱང་ས་དངོས་བསྟན་གྱི་ཡང་སྐུར་འདེབས་ཀྱི་དོན་བྱ། ལྟ་ཡི་ད་ཕྱིན་ཅི་ལོག་གི་རྟོག་པ་ཅིག་ཡོད་དགོས་རེད་ད། བློ་ཡི་དགོས་རེད་ད། ཡོད་དེ་སུ་གང་ཟག་ལ་དེ་ནི་ཕན་མ་མ་གཏོགས། ཡིན་ན་དབུ་མ་རང་རྒྱུད་པ་ཞིག་དབུ་མ་རང་རྒྱུད་པ་ཆོས་ཅན། བྱང་ས་དངོས་བསྟན་གྱི་སྒྲོ་འདོགས་ཁོ་ཡོད་དགོས། གཞན་དབང་དང་ཀུན་བཏགས་གཉིས་ལ་བཞག་རེད། དབུ་མ་རང་རྒྱུད་པ་ཆོས་ཅན། ཡིན་ལགས་སོ་ད་ཡིན། ག་ས་ག་ས། དབུ་མ་རང་རྒྱུད་པ་ཆོས་ཅན། དབུ་མ་རང་རྒྱུད་པ་རོ། དབུ་མ་རང་རྒྱུད་པ་ཆོས་ཅན། བྱང་ས་དངོས་བསྟན་གྱི་སྒྲོ་འདོགས་འགོག་ཡུལ་གྱི་རྒོལ་བ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། རང་གི་མཚན་ཉིད་ཀྱིས་ཟེར་ར། མཚན་ཉིད་ཀྱིས་མ་གྲུབ་ལ་ཡིན་ཏེ། རྩ་བའི་རྒོལ་བ་ཡིན་པར་ཐལ་མ་གྲུབ། ན། དབུ་མ་རང་རྒྱུད་པ་ཆོས་ཅན། ཀུན་བཏགས་རང་མཚན། མ་ཡིན། མ་ན་ན་ར། དབུ་མ་རང་རྒྱུད་པ་ཆོས་ཅན། སེམས་ཙམ་པའི་ལུགས་ད་གིན་ནི་ལོ་ཚ་ཞིག་ད་མི་ནི་ངས་རྒྱལ་ཐོབ་ས། སེམས་ཙམ་པའི་ལུགས། ག་ཡིན་ན་རོ། རང་གི་མཚན་ཉིད་ཀྱིས་མ་གྲུབ་པ་དབུ་མ་རང་རྒྱུད་པའི་ལུགས་ལ། སེམས་ཙམ་པའི་ལུགས། ནང་པ་ཆོས་ཅན། ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་མ་བརྟགས། རང་རྒྱུད་པ་ཆོས་ཅན་ཟེར་ར། ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་མ་བརྟགས་ཐལ། མི་རྟག་དེ་ཅིའི་ཕྱིར། མི་རྟག་མི་རྟག་མི་རྟག་ད་ཡིན་ན་ར་ཚོ། མི་རྟག་གི་དེ་མི་རྟག་ཟེར་ཡོད་མ་གཏོགས། འོ་ན་འགྲིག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 ་ཅིའི་ཕྱིར། ཅིའི་ཕྱིར། ཡིན་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་ལྟ་ཡིན་པས། ཁྱབ་པ། ལྟ་ལྟ་མ་ཁྱབ་ཟེར་ལྟ་ཡིན་མ་རེད། རང་གི་མཚན་ཉིད། དེའི་ཕྱིར་ན་མ་ཁྱབ། རང་གི་མཚན་ཉིད་ཀྱིས་གྲུབ་པ་ན་ཡིན་ན་རང་གི་ལ་དབུ་མ་རང་རྒྱུད་པའི་ཆོས་ཅན་ཟེར་ནམ་མཁའ་དེ་རང་ནམ་མཁའ་འདུས་མ་བྱས་ནམ་མཁའ་དེ། རྟགས་སུ་འཛིན་དགོས་རེད་ཧ། ཧ་གོ་སོང་། འཛིན་བྱ་ནི་དེ་ནི་ག་ས་འོ་དེ་མཚན་ཉིད་ཀྱིས་གྲུབ་པ་འཛིན་ཚད་དེ། འོ་དེ་ཁོ་ཏག་ཏག་དེ་འཛིན་ཡོང་དུས་དེ་ཐམས་ཅད་གྲུབ་པ་འཛིན་ཡོང་དགོས་རེད། དེ་ཐམས་ཅད་གྲུབ་པ་ཁོ་འཛིན་མ་རེད་ཡ་ཁོ། མི་འཛིན་མི་འཛིན་མི་འཛིན་པས། མ་འཛིན་ཡང་འདོད། སེམས་ཙམ་པས་འཛིན་གཞལ་བྱ་མིན་ལབ་པ་འདྲ། སེམས་ཙམ་པས་འཛིན་གཞལ་བྱ་ཅིག་ཟེར་གི་རེད། སེམས་ཙམ་པས་འཛིན་གཞལ་བྱ་ཅིག་མིན་ལབ་པ་འདྲ། དེ་དག་ཁས་ལེན་དེ་དག་མི་འཛིན་མི་ལྟ་ཟེར་ད། ད་མ་རེད། སེམས་ཙམ་པས་འཛིན་གཞལ་བྱ་རེད་ད་ཡེ། ཁས་ལེན་པའི་ཕྱིར་ན་མ་ཁྱབ་ཟེར་ད་གིན་གྱི་དེ་ལ་རེད། སེམས་ཙམ་པས་འཛིན་གཞལ་བྱ་ཅིག་ནས་འཇོག་གི་རེད། སེམས་ཙམ་པས་འཛིན་གཞལ་ནས་མ་འཛིན་ཟེར་རེད། སེམས་ཙམ་པའི་ལུགས་ལ་འདུག་ཡ། རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་ཚད་ག་རེ་བཞག་རེད་ཟེར། རྟོག་པས་བཏགས་ཙམ་མ་ཡིན་པར་ཡོངས་གྲུབ་དྲང་ངེས་ཀྱི་བདེན་གཉིས་གྲུབ་པ་དེ་འཛིན་དགོས་རེད་ཡ། ཡོངས་གྲུབ་དེ་ཟེར་ཡ། ཡོངས་གྲུབ་རང་གི་མཚན་ཉིད་གྲུབ་པ་འཛིན་པ་མ་རེད། ཡོངས་གྲུབ་ཡོངས་གྲུབ་ཞེས་པའི་སྒྲ་ཞེས་པ་འཇུག་གཞི་རང་གི་མཚན་ཉིད་གྲུབ་པ་འཛིན་པ་ཅིག་ཡོད་པས། སུ་ལ། ང་རང་ཡོངས་གྲུབ་ཡོངས་གྲུབ་ཞེས་པའི་སྒྲ་ཞེས་པ་འཇུག་གཞི་རང་གི་མཚན་ཉིད་གྲུབ་པ་འཛིན་པའི་སྒྲོ་འདོགས་རྒྱུད་ལྡན་གང་ཟག་ཅིག་ཡོད་པས་ཅེས་རང་རྒྱུད་ཡོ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 ད། མདོ་སྡེ་པ་བཞག་མདོ་སྡེ་པ། མདོ་སྡེ་པ། འཇུག་གཞི་རང་གི་སྣང་ཚུལ་དེ་ལ་གྲུབ་པ་དེ་འཛིན་པ་ཡོད། ཡོངས་གྲུབ་ཡོངས་གྲུབ་ཞེས་པའི་སྒྲ་ཞེས་པ་འཇུག་གཞི་རང་གི་མཚན་ཉིད་གྲུབ་པ། ཡོད་ར་འཇུག་གཞི་ཡོད་ར། མདོ་སྡེ་པ་ཁྱེད་ཀྱང་སེམས་ཙམ་པས་འདོད་པའི་ཡོངས་གྲུབ་ལ་དམིགས་ནས་ཁྱེད་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པར་ཐལ། ད་ལྟ་ཁྱོད་ཀྱིས་རྟགས་གསལ་ཚིག་གསལ་ཁ་ཐུག་ནས་བསྟན་འདུག་ཨ། རང་གི་ཁ་ས་ངོ་ནི་དངོས་པོ་སྨྲ་བ་དང་རྣལ་འབྱོར་སྤྱོད་པའི་ཁྱད་པར་ལ་འགོག་པ་མིན་ནོ་ཟེར་འདུག་ཨ། འགོག་ས་དེ། འགོག་ས་སུ་རེད་འདུག་ཟེར་དུས་འགོག་ས་དེ་ཕྱི་རོལ་པ་དང་རང་སྡེ་སྟོན་པ་དེ་ནི་རེད་མ་གཏོགས། ངོ་ནི་དངོས་པོ་སྨྲ་བ་དང་རྣལ་འབྱོར་སྤྱོད་པའི་ཁྱད་པར་ལ་འགོག་པ་མིན་ནོ། དེའི་ཕྱིར་དགོངས་འགྲེལ་གྱི་ལུང་མ་དྲངས་པ་དེ་དག་ལ་གྲུབ་པའི་བློ་བསམ་གྱིས་དགག་དགོས། དགག་དགོས་ཐུག་ཡོད་དེ། ཁ་པར་ནང་ལ་ལྟ་རོགས་ཞེས་གོ་གི་མི་འདུག་ལབ་འདུག་ད་ཐ་ན་ཨེ་འདྲ་བཞག་ར་ཁ་ས་སྤྱི་སྒྲོ་འདོགས་ཀྱི་དོན་དེ་ར། རང་གི་དམིགས་ཡུལ་དུ་གྱུར་པའི་གཞི་དེ་ཡོད་པ་ལ་ལྷག་པར་འཛིན་པ་དེ་ལ་ཡང་སྒྲོ་འདོགས་བྱ་བ་ཡིན་པས། ཡོད་པ་ལ་ལྷག་པར་ལྟ་བ་དང་ཨ་ནི་ཡོད་པ་ལ་ཆད་པར་ལྟ་བ་དེ་སྐུར་འདེབས་བྱ་བ་ཡིན་པས། དེ་འདྲ་ཡིན་ན་ཟེར་ཡ་སྤྱི་སྒྲོ་འདོགས་དང་སྐུར་འདེབས་གཉིས་ཆོས་ཅན། འགལ་བ་ཡིན་པ། འགལ་བ་མ་ཡིན། འགལ་བ་ཡིན་པར་ཐལ། འགལ་བ་ཡིན་པར་ཐལ། གཞི་དེ་ཡོད་པ་ལས། སྒྲོ་འདོགས་ཡིན་ན། རང་གི་དམིགས་ཡུལ་ལ་རང་ལྷག་པར་ལྟ་བ་འཇུག་དགོས་རེད་ཟེར་ན། རང་གི་དམིགས་ཡུལ་ལ་ཡོད་པ་ལྷག་པར་ལྟ་བ་འཇུག་དགོས་ཡིན་པས། ཁྱབ་པ་མ་ཡིན། སྒྲོ་འདོགས་ཡིན་ན་དེ་ཁྱབ་པ་དགོས་ཡིན་པས། འདོད། ར། ད་སྐུར་འདེབས་ཡིན་ན་རང་གི་དམིགས་ཡུལ་ལ་རང་དམིགས་ཡོད་པ་ལ་ལྷག་པ་ཆད་པ་མེད་པར་ལྟ་བ་འཇུག་དགོས་ཡིན། དགོས་རེད། སྐུར་འདེབས་ཡིན་ན་དེ་འདྲ་ཡིན་པ་ཆགས་ཡོད། ཁྱབ། བྱས་ཙང་རང་གི་དམིགས་ཡུལ་ཡོད་པར་ལྟ་བ་དང་རང་གི་དམིགས་ཡུལ་ཡོད་པ་ལ་ལྷག་པར་ལྟ་བ། ཡོད་པ་ལ་ཆད་པར་ལྟ་བ། རང་གི་དམིགས་ཡུལ་དུ་གྱུར་པའི་ཁོ་གི་དེ་དེ་ལས་ལྷག་པར་ལྟ་བ་དང་ཆད་པར་ལྟ་བ། ད་མ་རེད། ད་རྒན་གྱིས་འདོད་ཟེར་ང་ལྟ་མ་འདོད་ཟེར་ཡིན་ད། ཆད་པར་ལྟ་ལྟ་ལྷག་པར་ལྟ་ལྟ་རེད་རོ། ཆད་པར་ལྟ་དེ་ལྷག་པར་ལྟ་ལྟ་བ་རེད་ད། ཆད་པར་ལྟ་ཡི་རེད། དཔེར་ན་ནི་དཔེ་བཞག་དཔེར་ན་ར། དཔེར་ན་སྒྲ་རྟག་པར་འཛིན་པའི་རྟགས་འཛིན་པ་ཞིག་ཡིན་ན། རང་གི་དམིགས་ཡུལ་དུ་གྱུར་པའི་དོན་དེ་ལ་ལྷག་པར་ལྟ་དགོས་ག་རེ། དམིགས་ཡུལ་དུ་གྱུར་པའི་དོན་སྒྲ་དེ་རེད་བ། ལྷག་པར་ལྟ་རྒྱུ་བ་དེ་དེའི་སྟེང་དུ་རྟག་པ་མེད་རྒྱུ་བ་ཅིག་ཡོད་པ་ལྟ་སོང་རེད་བ། ཆད་པར་ལྟ་རྒྱུ་བ་དེ་རྟག་པ་ཡིན་རྒྱུ་བ་ཅིག་མ་ཡིན་གྱི་ལྟ་སོང་རེད་བ། དེ་ཤེས་སོང་རེད་ད། ཚིག